ཧེ་ལོ་ན་མ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ཅག་དེ་ཕ་ག་ཡང་བདེ་པོ་བདེ་རྐྱང་ཡིན། བདེ་པོ་བདེ་རྐྱང་མཉམ་དུ་ཨ་ཅག་ད་ལྟ་སུ་པར་ཨེག་སའི་ཊེཌ་ཡིན། ག་ཅི་ལབ་ན་དུས་ཚོད་རིང་པོ་ནས་མི་འདུག་ཨ་ཅག་དེ་ཕ་ག་ད་རིང་རྣམ་པ་ཚོ་ཚང་མ་ལ་འཁྱམ་ག་ཁྱེར་འགྲོ་ཡིན་ར། ད་ཧིལ་སི་ཊེ་ཤན་ལ་བསྡད་ནས་ཨ་ཅག་རྣམ་པ་ཚོ་ལ་ག་རེ་སྟོན་ཡ་རེད་ལབ་ན། ནེ་ཅར་སྟོན་ཡ་རེད། ཨ་ནི་ད་ལྟ་ཊེ་རེག་ལ་འགྲོ་དུས། ང་རང་ས་ཆ་ཕེ་ཝ་རི་ཊི་ལ་ཁྱེར་འགྲོ་ཡ་ད་རིང་། ཧམ་ཅག་ས་ཆ་ཞིག་འདུག་འོ་འདི་ལ་ཁྱེར་འགྲོ་ཡ་ཡིན་ཊེ་རེག་བྱས་ནས། ད་ལྟ་དུག་ལོག་དུག་ལོག་ཊི་ཤར་འདི་ཁྱོ་ག་ཅིག་རེད། ཨ་ནི་གོས་ཐུང་འདི་ངའི་ཅིག་རེད། ཧང་གོ་འདི་ངའི་ཅིག་རེད། བེག་ཅིག་མཐོང་དང་བེག་འདི་ཁྱོ་ག་ཅིག་རེད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཧམ་ཅག་སླེབས་ཆེད་དུ་ཡ་40 plus curves cross བྱེད་པར་དང་ཤོས། ཨ་ནི་གཞི་ནས་40 plus curves འདི་ཀོ་རོ་སི་བྱས་ནས་འདི་ས་ཆ་སྙིང་རྗེ་མོ་འདི་ལྟ་ཡ་རག་གི་རེད། ད་འདི་བེ་སི་རེད། ཨོལ་མོ་སི་ཊི་བེ་སི་རེད། འདི་ནེག་སི་ཡང་ཏིས་ང་ཚོ་ཊེ་རེ་ཝལ་བྱེད་དགོས་རེད། སྐར་མ་5་ཙམ་ག་ཅིག་ལམ་ཀ་ཡིན་གྱི་རེད། ཕལ་ཆེར་སྐར་མ་50་ཙམ་ག་ཅིག་ཧོན་འདི་ནེག་སི་མི་འདུག་ང་ཚོ་ཊེ་རེ་ཀིང་ག་ཅིག་བེ་སི་ལ་འབྱོར་གྱི་རེད། ཚང་མ་མཉམ་དུ་སླེབས་ཀྱི་ཡོད་ར། མེན་ཊེ་རེག་ག་ཅིག་བེ་སི་རེད་འདི། ནས་ནས་མ་ནས་ཊེ་རེག་གང་ཟག་སི་ཊར་ཊི་ཆགས་པ་རེད། གེང་རེད་ད་གང་ཟག་མི་ཡོད་མང་པོ་ད། གུ་རུབ་ག་ཅིག་མི་འདུག་ཅ་ལག་ཅིག་ངས་འཁྱེར་དགོས་བསམས། ངའི་འགྲམ་ང་རང་ཅ་ལག་སྐོར་མང་ཐག་ཆོད་བྱོས་ར། ད་དུང་ངས་མི་འདུག་བེག་ནང་ལ་སུ་ཝེ་ཊར་ཅིག་ཡ་ཨེཌ་ཕྱིན། སུ་ཝེ་ཊར་ཏབ་ཏབ་ཅིག Thank God གནམ་གཤིས་ཡག་པོ་འདུག་ར། ཊི་ཤར་ང་ཊི་ཤར་གཅིག་པུ་གྱོན་ན་འགྲིག་གོཌ་མང་ང་ལ་འདི། འདི་པི་ལན་འདི་ད་སྦྲུལ་རོ་ཞིག་མི་འདུག་ཀོ་བྲ་རོ་ཞིག་འདུག་ཀོ་བྲ་जैसा नहीं। कसम। आगे को देखो। ཡོད་མང་པོ་འདུག आगे चोंच भी है। हाँ, वही बोल रही हूँ। आगे वो भी है। ཨང་ལི་ཤུ་ནུ། ང་ད་ཞེ་ཞིག་འདུག་སྦྲུལ་ཡོད་ན་འདི་པ་ར་ལ། ང་ཚོས་ཅི་ཟ་ག་ཅི་ཨའི་ཊམ་གང་ཟག་མི་རེ་རེ་ཏིས་ཏིས་ཁྱེར་འགྲོ་འདོད་ད། ང་ཧར་བསམ་གྱི་ལགས་ཀོག་བོ་ཊལ་འདི་སུ་ཡིས་ཨོ་པན་བྱེད་ན་མི་འདོད། འོན་ཏེ་ཉང་ངས་འདི་བོ་ཊལ་འདི་ཡ་དཀྲུག་དཀྲུག་རྒྱག་རྒྱག་ནི་ཡ། གེ་སི་གང་ཟག་མི་འདུག་ཨོ་པན་བྱེད་ངེས། དུག་ལོག་འཕྲོ་བཏང་གི་རེད་བསམ་གྱི། འོན་ཕྱིན་འདི་མི་འདུག་ང་རང་རང་ཨོ་པན་བྱེད་དགོས་ཟེར་བེ་རེད། དྲན་པ་དེ་ན། ཨ་ཡ། ལམ་ཀ་འདི་ཞེ་ན་བཟོ་འདོད་ཡོད་མ་རེད། དེ་ནས་ཡང་ཊེ་རེ་ཀིང་མང་པོ་བྱེད་དགོས་ན་ནི་ལམ་ཀ་ཆགས་ཟེར་ཏེ་ཡང་གས་འགྲོ་བཞིན་ཡོད། ཨ་ཡུ། Heaven on earth. སྐད་ཆ་དྲང་པོ་ཞིག་ལ། བུ་དང་བུ་མོ་གང་ཟག་མཛེས་མ་རྫིག་པོ་ཆ་ནི་ལས་ཤི་ར། ཨ་ཅག་དི་པི་ཀ། ཨ་ཅག་དི་པི་ཀ་ཨན་ཊི་ཅན་འགྲོ་དེ་ཨ་ཅག་ག་ཅི་ག་ད་ང་ག་ཡ་མེར་ར། ཨ་ཅག་ད་བེད་གོ་ར་ཊེ་རེག་ག་ཅི་ཕི་ལིང་ལེན་ག་ལེན་པ། ཨ་ཡོ། འདབ་ན་དཔེ་སར་དང་ཆུ་ནང་ལ་རུང་ལེན་པ་ཆགས་ཡོད། ང་ཚོ་ཆུ་ཁྱེར་ལེ་ལེ་ཞིག་ར་ཡིན་ཡ། འོ་འདི་ཆུ་འདི་ངའི་ཡིན། ང་ཚོ་ང་ཚང་མ་ཆུ་དང་རྗེས་ལ་ཕན་ཐོགས་རེད་བསམ་གྱི་འདུག Yes. དེ་ག་འདྲའི་ཡག་པོ་མི་སེམས་པ་བཟང་པོ་ཅིག་ཡིན། དེ་ཌའི་རེག་ཤན་སྤྲད་ཤག་དེ་དེ་ལ་ཡང་ཌའི་རེག་ཤན་འདུག་ཆུ་འཐུང་། ཆུ་གཙང་མ་རེད་ད་དེ། ཁ་ཡིན་ན་དེ་ལ་དེ་ཨེ་ཁོ་ར་པོ་ལུ་ཤན་ཕི་རི་རེད། བེ་སི་ཀེམ་པ། པོར་ཊེ་བལ་གསང་སྤྱོད་དང་གང་བཟོ་དེ་ར། ཧ་མུ། क्या हुआ? क्या हुआ? ཕལ་ཆེར་ཕལ་ཆེར་one of the last dhaba type ཡིན་ས་རེད་འདི་ཕལ་ཆེར་ངའི་བསམ་ཚུལ་ལ། འདི་གང་ཚང་མཐོང་མ་མྱོང་འདྲ་པ་ཡིན་ཏེ། ཝའིཊ་ཀ་ལར་གྱི་ཧན་ཧན་ལ་ཁ་ལོ་ཡོད་ན་བོད་པ་དུ་ནས་ང་དྲན་པ་རེད། གོ་ན་ལྟ་ཕྱིན་དྲན་པ་ཟེར། ཧན་ལ་ཆ་དི་ལ་ཡོད་དྲན་པ་ཞིག་དགོངས་དག་བེད་ཀོ་ར་དགོངས་དག་ཆ་དི་ཚིག་འདི་མི་འདོད། དུས་ཚོད་རིང་པོ་འགྲོ་ངས་བེད་སྤྱོད་མ་བཏང་ནས། མཚམས་མཚམས་ང་རང་ང་རང་ལ་མི་འདོད་ཡོད་གྱོད་མོ་རུད་ད། ཨ་མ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 ། ག་འདྲ་ཡག་པོ་འདུག་འདི་རེད་ཤག་ཕོ་ཊོ་སེ་ཤན། ཕོ་ཊོ་པོའིན་ཊི་རེད་དེ། ང་ཚོ་ད་དུང་ཊེག་མང་ང་བྱེད་འདོད་འདུག་ཡིན་ནའི་རོགས་པ་ང་ཚོས་དེར་མཚམས་བཞག་ལུས་འདུག་ང་ལྟ་མི་འདོད་གང་ཐུག་འདུག་ཨེ་ཀེམ་སའིཊ་འདུག་དེ། ང་ཚོ་སའིཊ་འགྲོ་གི་འདུག་ཁ་ཆེ་ད། Is she Tibetan ལ་དྲི་བ་ཞིག་འདུག་འོ་འདི་ཨོ་བི་ཡས་ལི་དྲི་བ་འདི་མེམ་བར་གསར་པ་ཡི་བསྐུར་རྒྱུ་རེད། ཨ་ནི་ང་གདོང་པ་ག་འདྲ་འདུག་ལབ་ཅག་ངའི་གདོང་པ་ཏིས་ནེ་པ་ལི་འདྲ་བོ་ཞིག་ཡང་ཡོད་རེད། ཨ་ནི་ལ་དྭགས་ཀྱི་འདྲ་བོ་ཡང་ཡོད་ཀྱི་རེད། མི་ཁ་ཤས་ཁ་ཤས་ཀོ་མེན་ཊི་བྱས་ད། ཨ་ནི་བོད་པ་འདྲ་བོ་ད་ངའི་གདོང་པ་ཡོད་མ་རེད། ང་ཧ་གོ་ཡོད། ད་ངའི་ལན་བརྒྱབ་ན་ང་རྒྱ་གར་རེད་ར། ངའི་ཨ་མ་ཡང་རྒྱ་གར་ཡིན། པཱ་ལགས་ཡང་རྒྱ་གར་ཡིན། ཁྱོ་ག་ཡང་རྒྱ་གར་ཡིན། དྲི་བ་ཞིག་ལན་ཡག་པོ་རྒྱག་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི། ད་རོགས་པ་དེ་ཚོ་ཊེ་ཀིང་དེ་ལ་མཚམས་བཞག་རེད་ཞེ་ད། ཊེ་ཀིང་མང་པོ་བྱས་མེད་ལ་སོ། ཨ་ཅི་ལན་ད་ང་ཚོ་བ་རྒྱབ་འགྲོ་རེད། ཁ་ལག་འདྲ་ཟ་བ་རེད། ཨ་ནི། དུས་ཚོད་འགོར་གྱི་ང་ཚོ་ལ། ཨ་ནི་ཧོ་ཡ་བི་ཌི་ཡོ་འདི་ངས་དེ་ལ་མཚམས་བཞག་བསམ་གྱི་འདུག་ཊེ་ཀིང་དེ་ལ་རྫོགས་རེད། ཨ་ནི་བི་ཌི་ཡོ་འདི་སྣང་བ་འགྲོ་ཡིན་གྱི་རེད་བསམ་གྱི་འདུག་རྣམ་པ་ཚོ་ཡིན། སྣང་བ་འགྲོ་ཡིན་ན་ལའིཀ་བྱེད་རོགས་གནང་ང་། བོད་པ་རོགས་པ་ཚོ་མཉམ་དུ་ཤེར་བྱེད་རོགས་གནང་ང་། ཀོ་མེན་ཊི་མང་ཙམ་བྱེད་རོགས་གནང་ང་། ཨ་ནི་ཧོ་ཡ། མགྱོགས་པོ་ར་ཐུག་གོ། ནེགསི་བི་ཌི་ཡོ་ནང་ལ། Till then, take care, bye bye. तेरे नैना की भूल भुलैया में भाभी खो जा।